ཕྱི་ཚེས་2ཉིན་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལྷག་པ་ཚེ་རིང་ཚོགས་ཁང་དུ། ཁྱིམ་ཐོ་ཞིབ་བཤེར་དང་འབྲེལ་བའི་གསར་འགོད་གསལ་བསྒྲགས་ཤིག་སྤེལ་གནང་སོང་ལ། གསར་འགོད་གསལ་བསྒྲགས་སྐབས་སུ་ནང་སྲིད་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་ཀྱིས་སྤྱི་ཟླ་2པའི་ཚེས་17ཉིན་ནས་ལས་བྱེད་རྣམས་ལ་ཁྱིམ་ཐོ་བསྡུ་རུབ་ཀྱི་ཟབ་སྦྱོང་གནང་ནས་ལས་གཞི་འདི་བོད་མིའི་གཞིས་ཆགས་ཁག་ནང་སྤེལ་གནང་རྒྱུ་ཡིན་པའི་སྐོར་ལ་གསུངས་དོན། ཨ་ནི་ང་ཚོའི་གསར་འགོད་གསལ་བསྒྲགས་འདིའི་རྣམ་པ་ཚོ་ལ་ག་རེ་ཞུ་ཡ་ཡིན་ཟེར་ན། ད་ནི་བོད་མིའི་སྒྲིག་འཛུགས་འམ་ཡང་ན་ང་ཚོ་སྤྱི་ཚོགས་ཞབས་ཞུའི་ལས་ཁུངས་ཤིག་གི་ངོས་ནས་འདས་པའི་ལོ་60ནང་ལོགས་ལ་ཨ་ནི་ཐེངས་དང་པོ་ཁྱིམ་ཐོ་ཞིབ་བཤེར་ཞུ་གི་ཡོད། ཨ་ནི་འདིའི་ནང་ལོགས་ལ་བོད་མི་ཚང་མ་མཉམ་རུབ་བྱས་བྱས་ནས་འཛུལ་རོགས་གནང་། ག་རེ་ཟེར་ན་འདི་མ་འཛུལ་བ་འདྲ་ཅིག་ན་ཨ་ནི་ང་ཚོ་ལ་ཡ་ལས་ཁུངས་སོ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 འི་ལས་གྲྭ་སྒྲིག་པའི་སྐབས་ལ། ལས་དོན་ག་བའི་གལ་ཆེ་ཡིན་པ་དང་ག་གི་ལ་ཡ་མི་མང་ང་ལ་ཕན་ཐོགས་ཀྱི་ཡོད་པ་དེ་ང་ཚོ་ཚོད་དཔག་ཐུབ་ཀྱི་མི་འདུག་དེ་ལ་བལྟས་བྱས་ནས་ད་རིང་ང་ཚོ་འབོད་སྐུལ་ཞུ་ཡ་དེ་ཨ་ནི་བལ་ཡུལ་དང་རྒྱ་གར་ནང་ལ་ཡོད་པའི་བོད་མི་ཡོངས་སུ་རྫོགས་པ་ཨ་ནི་འདིའི་ནང་ལོགས་ལ་ཡ་མཉམ་ཞུགས་གནང་རོགས་གནང་། ད་མང་པོ་ཅིག་གིས་ད་ང་ཚོ་བོད་མི་སྒྲིག་འཛུགས་ལ་ཡ་ཞུ་ཞུ་བྱེད་དགོས་ཡ་གལ་མེད། ང་དཔལ་འབྱོར་གནས་སྟངས་ཨོ་ཙི་ཡོད་བསམ་བསམ་འདྲ་ཏན་ཏན་དྲན་སྲིད་ཀྱི་རེད། ཡིན་ན་ཡང་ང་ཚོས་དུས་རྟག་ཏུ་ག་རེ་དྲན་དགོས་ཀྱི་རེད་ཟེར་ན། མི་རྟག་པ་དེ་རང་བཞིན་རེད། འབྱུང་བ་བཞིའི་འཇིགས་པ་ཡོང་གི་རེད། རྐུ་ཇག་གི་འཇིགས་པ་ཡོང་གི་རེད། དེ་རིང་གི་ཡག་པོ་དེ་སང་ཉིན་གྱི་སྡུག་ཅག་ལ་འགྱུར་སྲིད་པ་རེད། དེ་རིང་གི་སྐྱོ་པོ་དེ་སང་ཉིན་གནངས་ཉིན་ལ་ཡ་ཡག་པོ་ཆགས་སྲིད་པ་རེད། གནད་དོན་འདི་ག་ལ་བལྟས་བྱས་ནས་ང་ཚོ་འདིའི་ལས་གཞི་འདི་ལོ་འདི་གཅིག་དང་ལོ་རྗེས་མ་གཅིག་པོ་ཆེད་དུ་མ་ཡིན་པའི་ཡོང་རྒྱུ་གི་ལོ་10གི་ནང་ལོགས་ལ་བསམ་བློ་བཏང་བྱས་ནས་འཆར་གཞི་སྒྲིག་གི་ཡོད་དུས། འདིའི་ནང་ལོགས་ལ་ཡ་བོད་མི་ཚང་མ་མཉམ་ཞུགས་གནང་རོགས་གནང་ཞེས་བྱས་ནས་ང་ཚོས་འབོད་སྐུལ་ཞུ་ཡ་དང་ངོ་སྤྲོད་ཞུ་ཡ་འདུག་སེ་ཡིན་ཞུ་ཡ་ཡིན། གཞན་ཡང་གསར་འགོད་གསལ་བསྒྲགས་སྐབས་སུ་གསར་འགོད་པས་ནང་སྲིད་དྲུང་ཆེ་ལ་གཞིས་ཆགས་ཁག་ནང་ཡོད་པའི་གཞིས་མི་ཕྱི་རྒྱལ་ལ་ཡོད་མཁན་དག་གང་འདྲ་གནང་གི་ཡོད་མེད་སྐོར་ལ་བཀའ་འདྲི་ཞུས་པས་ཁོང་གིས་དེ་ལྟར་གསུངས་གནང་སོང་། ད་འདི་ཐོ་དེ་ང་ཚོ་གསལ་པོ་སླེབས་ཀྱི་རེད། ད་འདི་དངོས་ཡོད་གནས་ཚུལ་རེད། ད་འདི་བྱས་ནས་ད་ལྟ་ས་ཁང་གི་སྒྲིག་གཞི་འདི་བསྐྱར་བཅོས་ཕྱིན་པ་རེད། ས་ཁང་སྒྲིག་གཞི་ནང་ལོགས་ལ་ཡ་ལོ་2ཀྱི་ནང་ལོགས་ལ་ཟླ་བ་གཅིག་ཨ་ནི་སོ་སོ་ཚུར་ལོག་བསྡད། ཨ་ནི་ང་ཚོ་གཞིས་ཆགས་སོ་སོ་གི་ཅིག་ལས་འགུལ་མང་པོ་ཅིག་གི་ནང་ལ་མཉམ་ཞུགས་བྱེད་དགོས་ཀྱི་རེད། དེ་ལ་ཡང་ཚོགས་ཆེན་བྱུང་བ་འདྲ་ཅན་ཚོགས་ཆེན་ཕུལ་དགོས་ཀྱི་ཡོད། དེ་གས་དེ་ཁྲིམས་དང་སྒྲིག་གཞི་ཆ་ཚང་འཁུར་གྱི་ཡོད་ན་ཡར་བསྡུ་བཤད་སྟངས་མེད་པ་ཞིག་རེད། ད་འདི་མེད་པ་བྱས་བྱས་ནས་ཨ་ནི་འཇུས་བསྡད་ན་ང་ཚོའི་ཉི་མ་གཅིག་རྒྱ་གར་གཞུང་གིས་འདིའི་སྒང་ལ་ཡང་བཀའ་མོལ་གནང་མདོག་ཁ་པོ་རེད་བསམ་གྱི་འདུག་བྱས་ཙང་འདི་གས་དེ་ཁོ་རྩ་བའི་གནས་ཚུལ་འདི་གས་དེ་ཧ་གོ་གི་རེད། དེ་ཡིན་ནའི་འདིའི་རྗེས་ལ་ག་རེ་བྱེད་ཀྱི་རེད་ཟེར་ཡ་དེ་དེའི་སྐོར་ལ་དམིགས་བསལ་གྱི་ང་ཚོ་འབུར་དུ་བཏོན་གྱི་གང་ཡང་མེད།